མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དར་ཚོན་ཁྲ་བོ་ཡོང་བར་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་སྨོན་འདུན་ཞུས་ཚར་ཞུ་གོ་སྔོན་ལ་ངས་ང་ཉིད་ངོ་སྤྲོད་ཅིག་ཞུ། ད་ག་རང་རེད། ལྷན་རྒྱས་ཚོ། ངའི་འགྲམ་ལ་ཡོད་པའི་རྒན་ལགས་ཁོང་ནི་བོད་ལྗོངས་ཡོངས་ལ་སྐད་གྲགས་ཡོད་པའི་རྒན་རྡོར་གྲགས་ལགས་ཀྱི་འཁྲབ་རོགས་རེད། ཧ་ལ། ང་ནི་སྐད་གྲགས་ཡོད་དུས་ང་རང་རེད་བསམ་བྱུང་། མགྱོགས་པོ་ངའི་མིང་གསུངས་ན་ད། ཨ་ཙི་བི། ཁྱེད་རང་སྐད་གྲགས་མེད་པ་མིང་བཤད་དགོས་ག་རེ་ཡོད་རེད། ཨ་ཙི། མིང་མ་གསུངས་ཡིན་ན་ལྷན་རྒྱས་ཚོས་ང་ངོ་ཤེས་མ་རེད་པ་ནི། ལྷན་རྒྱས་ཚོས་ཁྱེད་རང་ངའི་འཁྲབ་རོགས་ཡིན་པ་ཧ་གོ་ན་ད་ག་རེད། ཨ་ལས། ཁྱེད་རང་ཡང་རྒན་རྡོར་གྲགས་ལགས་བྱས། ཨོ། ང་ཡང་རྒན་འཁྲབ་རོགས་ལགས། འདྲ་པོ་རེད། ག་རེ་འདྲ་པོ་རེད་ཟེར། རྒན་འཁྲབ་རོགས་ལགས། ལའོ། ད་ག་སོ་ད། ཨ་ཙི་སྐུ་རྩེད་ཞུས་མ་གཏོགས་ལྷན་རྒྱས་ཚོ། རྒན་ལགས་ཁོང་གི་མཚན་ལ་རྒན་བསོད་རྡོར་ལགས་ཞུ་བ་རེད་ད། ད་ག་རང་རེད། འོང་འདུག་གསུངས་ན་ད་ཡིན་ནས། ཨ་ནི་རྒན་ལགས་ཁྱེད་རང་དེ་ཤག་མཇལ་ཡ་ཁྱོན་མི་འདུག་ག་རེ་ཞིག་གནང་གི་ཡོད་པ། ཨ་ཙི། ད་དེ་ཤག་ང་རང་ཆ་བཞག་སོང་ན་ཞིབ་འཇུག་བྱས་ལ་མགོ་འཁོར་ཅིག་བསྡད་ཀྱི་ཡོད་ད། ཡི་གེ་ག་རེའི་སྐོར་ལ་ཡ་ཞིབ་འཇུག་གནང་གི་ཡོད་པ། དེ། ངས་ང་ཚོའི་འཚོ་བའི་ཁྲོད་ཀྱི་དགོད་བྲོ་བའི་གནས་ཚུལ་མང་པོ་ཅིག་ལ་ཞིབ་འཇུག་ཞེ་པོ་བྱེད་ཀྱི་ཡོད་ཡ། དགོད་བྲོ་བའི་གནས་ཚུལ་ག་འདྲས། དཔེར་ན་ཁྱེད་རང་གཟིགས་དང་། ཨོ། ང་ཚོས་ཨ་རག་དཀར་པོ་ཟེར་བཏུང་བྱས། ཟེར་དགོས་རྒྱུ་མཚན་ག་རེ་ཡིན་ན། ད་དེ་མིན་ཧ་ཧ་ཟེར་དགོས་ཀྱི་ཡོད་ཀྱི་རེད་མིན། དེ། ད་དུང་ང་ཚོས་ཤ་བཅུག་ཟ་དུས་ཙམ་པ། བསྟོད་བསྔགས་འདི་སེམས་སྨད་ལ་བཏང་ཡའི་རྒྱུ་མཚན་ག་རེ་ཡིན་ན། ད་དེ། དེ་ཤ་བག་ལེབ་ལ་ཤ་མེད་པའི་རྒྱུ་མཚན་ག་རེ་ཡིན་ན། ད་གང་ཤེས། རྐུབ་ལ་རྡོག་རྒྱག་གཞུས་ན་ཁ་ནས་ཨ་རག་ཟེར་དགོས་རྒྱུ་མཚན་ག་རེ་ཡིན་ན། མོ་ཊའི་འཁོར་ལོ་རྗེས་མ་དེ་མདུན་དེ་རྗེས་མ་ཟིན་པའི་རྒྱུ་མཚན་ག་རེ་ཡིན་ན། པགས་ཟ་དུས་སྲིན་མའི་སྤྲད་སྐྱོ་མ་ལ་སྲིན་མའི་མ་སྤྲད་པའི་རྒྱུ་མཚན་ག་རེ་ཡིན་ན། བྱ་དེས་གཅིན་པ་མ་བཏང་བའི་རྒྱུ་མཚན་ག་རེ་ཡིན་ན། ཨ་ཙི། ད་ཁྱེད་རང་འདི་ག་རེའི་ཞིབ་འཇུག་རེད་ས། དེ། ད་དུང་ངས་དེ་ཤག་ག་འདྲ་བྱས་བྱས་སྐད་གྲགས་ཆོད་མེད་ཀྱི་ཐོག་ལ་ཞིབ་འཇུག་ཞེ་པོ་བྱེད་ཀྱི་ཡོད་ད། ཡི་གེ་འདི་ཡང་དངོས་གནས་ཆོབ་ཚ་པོ་འདུག་ག་རེད་རེད། ད་དེ། རྒན་ལགས་ཁྱེད་རང་ལ་ཆ་བཞག་ན་སྐད་གྲགས་ཡོད་པས། སྐད་གྲགས་མེད། བྱས་ན་ཁྱེད་རང་ད་ལོ་དགུང་ལོ་ག་ཚད་ཡིན་པས། ལོ་37། ཕལ་ཆེར་ཐད་རན་པ་རེད། ག་རེ། ཐད་རན་པ་རེད་ཟེར། མ་རེད་མ་རེད། སྐད་གྲགས་ཆོད་རན་པ་རེད་ཆེ། ཨ་ཙི། སྐད་གྲགས་ཆོད་པ་ལས་སླ་པོ་དེ་འདྲ་ག་པར་ཡོད་རེད། ལས་སླ་པོ་ཡོད་རེད། ག་འདྲས་ཟེར། དེ། སྐད་གྲགས་ཆོད་པ་སྔོན་ལ་མིང་ནས་འགོ་བཙུགས་དགོས་རེད། མིང་ནས་ལ། འོ་དེ། ང་གཉིས་མིང་ལ་རྡོར་གྲགས་བསོད་རྡོར་ཆོ་ག་རེ་འདུག་ཆོ་མི་འདུག་ལ། འོ་ཆོ་མི་འདུག་གལ་སྲིད་ང་གཉིས་སྐད་གྲགས་ཆེན་པོ་བྱེད་སྙིང་འདོད་ན། འོ་ལེ། ང་གཉིས་ལ་མིང་ཁྱད་མཚར་ཨེ་འདྲ་བཏགས་དགོས་རེད། ཨ་ལེ། ད་ངས་ཧ་གོ་སོང་། ད་བྱས་ན་ང་གཉིས་མིང་དེ་ཕྱི་ནང་ལོག་རྒྱུ་རེད། ཕྱི་ནང་ལོག་རྒྱུ་ལ། འོ། ག་འདྲས་ཟེར། ང་གཉིས་མིང་ལ་ཡ་རྡོར་གྲགས་བསོད་རྡོར་ཟེར་བ། རེད། ཕྱི་ནང་ལོག་ན། བྲག་རྡོ། རྡོ་སོལ། ལ། ཨེ་འདུག་ཟེར་བ། གཤམ་ལ་ལྷན་རྒྱས་ནས་དགོད་བྲོའི་གཏམ་གླེང་ཅིག་གཟིགས་རོགས་གནང་། འཁྲབ་སྟོན་བྱེད་མཁན་རྒན་བྲག་རྡོ་ལགས་དང་རྡོ་སོལ་ལགས། ཡོང་བ་མི་འདུག་ཅེ། མིའི་སེམས་ལ་ང་གཉིས་རྡོ་སོལ་རེད་བསམ་ཉེ་རེད་ཤག་ད་བྱས་ན་ག་འདྲས་བྱ་དགོས་རེད་པས། ཙི་དེ་ངས་ཟེར་ན། འོ་ལེ། མིང་རིང་པོ་རྫིག་པོ་ཨེ་འདྲ་བཏགས་དགོས་རེད། རིང་པོ་རྫིག་པོ་ག་འདྲས་ཟེར། ཨ་ཙི། དེ་ཤག་མི་ཁ་ཤས་མིང་ལ་ཨེ་འདྲ་མི་འདུག་གས། ག་འདྲས་ཟེར། གངས་ཕྲུག་ཉི་མ་ཚེ་རིང་། སེང་ཆེན་ཟླ་བ་དགྲ་འདུལ། གཙང་སྨྱོན་བློ་བཟང་སྦྱིན་པ། ཡར་ཀླུང་བཀྲ་ཤིས་འཕགས་རྒྱ། དངོས་གནས་རྫིག་པོ་འདུག་ག་རྫིག་པོ་འདུག་ག་ཡིན་དགོས་བྱུང་། ད་བྱས་ན་ང་གཉིས་ཀྱི་མིང་དེ་ག་འདྲས་བཏགས་གནང་ག་ང་གཉིས་མིང་ལ་ཨེ། འོ་ལེ། ཨ་ལེ་ཁྱེད་རང་དེ། ཁྱེད་རང་ཕ་ཡུལ་འཕྱོངས་རྒྱས་ནས་རེད་པ། འོ་རེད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 ། དགོད་བྲོའི་གཏམ་གླེང་གསུང་མཁན་ཞིག་ད་ག་རང་རེད། ད་བྱས་ན། འཕྱོངས་ཆུ་བསོད་ནམས་རྡོ་རྗེ། འཕྱོངས་ཆུ་ཟེར་ན། འཕྱོངས་རྒྱས་ཆུ་རྡོ། ད་བྱས་ན་ཁྱེད་རང་གི་མཚན་ལ་ཡ། ངའི་མིང་ལ་ཨེ། ཨོ། གསང་ཟུར་རྡོ་རྗེ་གྲགས་པ། གསང་ཟུར་རྡོ་རྗེ་གྲགས་པ། ཨོ། དངོས་གནས་རྫིག་པོ་འདུག་རྫིག་པོ་འདུག་ཡིན་དགོས་བྱུང་། གསང་ཟུར་ཟེར་ན་ག་རེ་ཟེར་གི་རེད། ངའི་ནང་གསང་སྤྱོད་ཟུར་བ་ནས་རེད། གསང་ཟུར་བྱས་པ་རེད། བྱས་ཙང་བྱས། དེ་རྗེས་ནས་དྲི་མ་ཞེ་པོ་ཅིག་ཁ། ད་ག་རེ་གསུང་བ་རེད་ད། ཨ་ལེ་སྐུ་ཚེ་ཞུ་སྐུ་ཚེ་ཞུ། ད་བྱས་ན་འདུག་ཟེར་བ། གཤམ་ལ་ལྷན་རྒྱས་ནས་དགོད་བྲོའི་གཏམ་གླེང་ཅིག་གཟིགས་རོགས་གནང་། འཁྲབ་སྟོན་གནང་མཁན་གསང་ཟུར་རྡོ་རྗེ་གྲགས་པ། འཕྱོངས་ཆུ་བསོད་ནམས་རྡོ་རྗེ། དེ་མིང་གོ་རེ་རྟགས་གསལ་བར་ཡ། རྟགས་གས་ག་བ་ཚིག་རེད། ཞི་མི་ཆུང་ཆུང་ཅིག་མཉམ་དུ་བསད་སོང་ཨ། ད་ད་དུང་སྐད་གྲགས་ཆོད་པ་མིང་གཅིག་པོ་གིས་འགྲིག་ཡ་ཡོད་མ་རེད་ད། ཡང་ག་རེ་དགོས་རེད་པས། སྒྱུ་རྩལ་ལ་མཁས་པ་དགོས་རེད། སྒྱུ་རྩལ་ལ་མཁས་པ། ཨོ། ག་འདྲས་ཟེར། དེ། དཔེར་ན་ང་རང་ལ་ཆ་བཞག་སོང་ན་ཡ། ཨོ། སྒྱུ་རྩལ་སྣ་མིན་སྣ་ཚོགས་ལ་མཁས་པའི་མི་ཞིག་ཡིན་ད། ག་འདྲས་ཟེར། དེ། ང་ལ་ཆ་བཞག་སོང་ན་བོད་ལྗོངས་ཡོངས་ལ་སྒྱུ་རྩལ་ལ་མཁས་པའི་གི་གྲགས་ཅན་གྱི་དྲ་དམངས་ཅིག་ཡིན། དྲ་དམངས། ཨོ། དྲ་ནང་གི་མ་ཨེ། དྲ་ནང་མ་ཟེར་ག་ཟེར་གི་རེད། འོ་ན། དྲ་དམངས་ཟེར་ན་ཝང་ཧུང་། ཨ་ཙི། དྲ་དམངས་ད་ཟ་མ་རེད། འོ་ན། དྲ་ཁྱབ་མི་སྣ། ཨ་ཙི། གང་ལྟར་ང་རང་སྒྱུ་རྩལ་ལ་མཁས་པའི་དྲ་ཁྱབ་མི་སྣ་ཞིག་ཡིན། ཨོ་ཡོང་ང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 ་། ད་བྱས་ན་སྒྱུ་རྩལ་ཆ་བཞག་པ་ཡིན་ན། རྩོམ་རིག་དང་གླུ་གར་དང་རི་མོ་དང་བཟོ་རྩལ་ལ་སོགས་པ་ཧ་ཅང་གི་རྒྱ་ཆེན་པོ་རེད། རེད་རེད་ཨ་ནི། ཁྱེད་རང་ག་པར་མཁས་པ་ཡོད། ད་སེམས་ཆུང་བྱས་བྱས་ཞུས་ན། ཨོ་ལེ། ཚང་མ་མཁས་པ་ཡོད། ཧུ་ཙི་ད་འདི་སེམས་ཆུང་ཞིག་རེད་བས་ལ། ཡོང་ང་། ད་བྱས་ན་ཁྱེད་རང་རྩོམ་རིག་ཐད་ལ་ཡ་མཁས་ལོས་ཡོད། རྩོམ་རིག་ལ། ཨོ། དེ། ཁྱེད་རང་གིས་ས་སྐྱ་ལེགས་བཤད་རྒྱུས་ཡོད་པས། འོ་ཙི། ས་སྐྱ་ལེགས་བཤད་རྒྱུས་ཡོད་གོ་ཆོག། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་གནང་པའི་བོད་ཀྱི་ལེགས་བཤད་ཀྱི་ཐོག་མ་གཞུང་ཚད་ཤོ་ལོ་ཀ་457ཡོད་རེད་ད། ད་ག་རང་རེད། ས་སྐྱ་ལེགས་བཤད་ཞིག་དང་ངས་ཆ་ཚང་གོ་ར་མགོ་ནས་མཇུག་བར་མ་ཚད་ད་དུང་མ་ཎི་ཡ་ཕྱི་ནང་ལོག་ཅིག་ངག་སྐྱོར་བཏང་ཐུབ་ཡོད། ཨ་མོ་ལོ། ད་ཕྱིན་ཁྱེད་རང་གིས་ས་སྐྱ་ལེགས་བཤད་མཇུག་མ་ནས་ཡ་ཕྱི་ནང་ལོག་བྱས་ཅིག་ངག་སྐྱོར་བཏང་གནང་ད། གཟིགས་ཨ་ཁྱེད་རང་། ས་སྐྱ་ལེགས་བཤད། ཤེལ་ལེ་སྐྱ་ས། དེ་ཕྱི་ནང་ལོག་བྱས་ཤེལ་ལེ་སྐྱ་ས། ག་འདྲ་བཏང་མ་སོང་ངས་ཨ། ཨ་ལ། ང་ནི་ས་སྐྱ་ལེགས་བཤད་ཆ་ཚང་ཕྱི་ནང་ལོག་བྱས་ངག་སྐྱོར་བཏང་གི་རེད་བསམ་བྱུང་། ད་དུང་དེ། ངས་དེ་ཤག་ས་སྐྱ་ལེགས་བཤད་ལ་བཟོ་བཅོས་ཏོག་ཙམ་བརྒྱབ་བཞག་ཡོད། འོ་ཙི། ད་བྱས་ན། མཁས་པ་སློབ་པའི་དུས་ན་སྡུག། བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེར། ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་དེ་ལ་ཡ། ཨེ་འདྲ་བཟོས་པས་ངས། མཁས་པ་སློབ་པའི་དུས་ན་སྡུག། བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེར། གཏན་དུ་བདེ་བ་ཐོབ་པར་ཤོག། བཀྲ་ཤིས་བདེ་ལེགས་བྱས་པ་ཡིན་ཡ། ཨོ་ཙི། ད་ཁོང་གིས་ས་སྐྱ་ལེགས་བཤད་ལོ་གསར་སྨོན་ཚིག་ཟུར་བཟོས་འདུག་ག་ལ། དེ། ང་མཁས་པ་རེད་དོ་མི་དོ། མཁས་པ་རེད་མི་འདུག། བྱས་ན་ག་རེ་རེད་དོ། སྨྱོན་པ་རེད་ཤག། སྨྱོན་པ་ཨེ། ཨོ། ཨ་ཙི་ད་སྨྱོན་པ་ཞིག་ད་རྒྱུས་མེད་ཆེ། དེ། ད་དུང་ངས་འདིའི་གུན་མདུན་དུ་བ་དྲ་བའི་གི་ཐོག་ལ་བོད་ཀྱི་དམངས་གཞས་ཤིག་བསྒྱུར་བཟོ་བྱས་བྱས་བཏང་པ་ཡིན་པ། ཨོ་ལེ། སྐད་གྲགས་ཆོད་སོང་བས། ཨ་ལ། ཁྱེད་རང་གི་དམངས་གཞས་དེ་ད་ངས་གོ་བྱུང་། ཁྱེད་རང་གིས་ཤེས་ཀྱི་ཡོད་པས། ཨོ། ཡོང་ང་། ད་བྱས་ན་ཁྱེད་རང་གིས་ངའི་ཚབ་བྱས་ཅིག་བཏང་ན་ད། ཁྱེད་རང་གི་དམངས་གཞས་འདུག་སེ་བསྒྱུར་འདུག་ཨ་ནི། ཇོ་མོ་རིན་ཆེན་སྒང་ལ་ཕེབས་མཁན་མོ་ཊ་ཅིག་ཡོད་ན། ངས་ཆེན་པོའི་ལག་རྟགས་ཚབ་ལ་སྦི་རག་སྒམ་ཁ་ཤས་བསྣམས་རོགས། ལ་འོ་ན་ལྷ་སའི་ཞོལ་གྱི་གསུང་ལ་སྙན་པའི་KTVནང་གླུ་གཞས་གཏང་ག་ལ་ཕེབས་ཤོག། སང་བྱས། གནངས་བྱས། ཆང་ནས་སང་ཡ་ལ་མི་འདུག། ཨ་ར་ར་ར་ཨུ་རུ་རུ་ཨུ་རུ་རུ་རུ་ཨ་ར་ར། ཨོ་འདུག་ཟེར་བ་ནི། གཞས་འདི་ངས་ཅིག་བཏང་བས་ནས་རྡོ་ཕིང་ཅིག་ད་ཡུར་ཡུར་ལ་འཕར་སོང་། རྡོ་ཕིང་ཟེར་ན། རྡོ་བྲག་གི་ཕིང་། ཧ་ཧ་ཧ་ཙི། ད་ལན་ཅེ་ཟི་ད་ད། རྒན་ལགས་ཁོང་སྐད་གྲགས་ཆོད་སྙིང་འདོད་བྱས་ག་རེ་རེ་ཅིག་བྱེད་དགོས་ན་བསམ་གྱི་ཡོད་འདྲ་ལ། ཨེ་གོ་བྱུང་། ཨོ། གཞུག་གུ་ང་རང་ཅིག་ད་དྲ་བའི་ནང་ལ་སྐད་གྲགས་ཡོད་པ་གང་ཞིག་ལ་ཕྱུག་བདག་ཅན་ཅོ་རྟ་མགྲིན་ལ་ནང་བཞིན་ཆགས་པ་བྱེད་ཀྱི་ཡིན། རྟ་མགྲིན་ཟེར་ན་སུ་རེད། མ་ཡོན། མ་ཡོན་ལགས། མ་ཡོན་གྱི་བོད་སྐད་མིང་ལ་རྟ་མགྲིན་ཟེར་ད། ག་འདྲས་ཟེར། མ་ཟེར་ན་ག་རེ། རྟ། ཡོན་ཟེར་ན་ག་རེ། སྤྲིན་པ། རྟ་མགྲིན་མ་རེད་པས་ཨ་ནི། ད་ཡིན་པ་ཆ་ཞོག། ཡིན་པ་ཆ་ཞོག། ད་དུང་ཁྱེད་རང་གིས་དྲ་བའི་ནང་དུ་ཕར་PKཟེར་མཁན་དེ་རྒྱོབ་བྱས་ཉེས་ཆད་ཞིག་ད་འདྲ་མ་འདྲ་བཏང་གི་ཟེར་འདུག་ཨ། འོ་རེད། ཁ་སང་ངས་བོད་ཀྱི་གྲགས་ཅན་གྱི་ཝང་ཧུང་ཞིག་དང་PKརྒྱོབ་བྱས། ཨོ། ཁོ་ཤོར་བ་ད་ག་ཉེས་ཆད་ཞིག་ད་གསང་སྤྱོད་ནང་གི་ཆུ་བཏུང་རུ་བཅུག་པས། ཧུ་ཙི་ཛོར་ད་ལ། ཡང་ཁ་སང་ཐེངས་གཅིག་ང་ཤོར་སོང་། ཁྱེད་རང་ཉེས་ཆད་ག་རེ་བཏང་བྱུང་ངས། ཤམ་འདྲེ་ཟེར་བས། ཤམ་འདྲེ་ཟེར་བ་ག་རེ་རེད། ཅོག་ཤམ་འདྲེ། ཅོམ་ཉག་གི་ཤམ་འདྲེ། ཨོ། དེ་ག་ལ་ཅོག་ཚ་པོ་གོར་རྒྱབ་བྱས་ཆ་ཚང་ཟས་པ་ཡིན་ད། ཧོ་ཙི་ཨེ་ནི། ཉེས་ཆད་ཀྱི་ཚབ་ལ་ཡ་ལས་བཟང་མི་བཟང་དེ་འདྲ་བྱེད་བྱུང་ནི་ཡག་པོ་ག་ཚོད། ཙི་མི་དེ་ཁྱེད་རང་གི་འདྲ་པོ་གསུངས་སོང་ང་། ཡིན་པ་ཆོ། ད་དོན་དུ་དེ། ཁྱེད་རང་གིས་ཅ་ལག་གི་སྤུས་ཚད་ལ་ཡ་ཡག་པོ་མ་བལྟས་པ་ཅ་ལག་ཁྱད་མཚར་དེ་འདྲ་བཙོང་གི་ཟིག་འདུག་ཨ། ཙི་ཅ་ལག་ངས་ཁ་སང་སྐྲ་བཀྲུ་ཡས་བཙོང་མེད་ད། ག་རེ། ལྷན་རྒྱས་ཚོ་དེ་ཅར་མེད་ཅར་མེད་དེ་ཙི་ད་སྐྲ་བཀྲུ་ཡས་དེ་དངོས་གནས་ཁྱེད་རང་ཚོ་སྐྲ་བཀྲུ་ཡས་དེ་ཡག་པོ་ཞིག་བཞུགས་ད་སྐྲ་ཞིག་ད་རྦད་དེ་ཅོག་ཅོག་ཅོག་ལ་སྐྱེ་ཡོང་གི་རེད་ད། ད་དྲང་པོ་ཞུས་ན་ལྷན་རྒྱས་ཚོ་ང་སྔོན་མ་མར་ཐང་ཟུར་ཇོ་བ་རེད། ཞུ་འོ་ངས་འདི་བྱུག་ཅེ། ཁྱེད་རང་མར་ཐང་ག་དུས་ཆགས་པ་རེད་པས། ང་དམག་ཇག་གོ་དུས་མར་ཐང་ཟུར་བ་དང་། དམག་ཇག་གོ་དུས་མི་གང་ག་མར་ཐང་རེད་ནི། ཨ་ཙི་གང་ལྟར་གང་ཟེར། ལྷན་རྒྱས་ཚོ་དངོས་གནས་ཡིན། ང་སྔོན་མ་མར་ཐང་ཟུར་ཇོ་བ་རེད། ཞུ་འོ་ངས་སྐྲ་བཀྲུ་རིམ་བཞིན་པའི་འདི་བྱུག་པར་ད། སྐྲ་ཅིག་ད་བཙོང་ནང་བཞིན་ཅོག་ཅོག་ཅོག་ལ་སྐྱེ་ཡོང་འདུག་ག་འོ་ད་དེ་སྤུས་ཚད་ལ། ད་འདུག་ཡོད་རེད་བ། ཁྱེད་རང་གིས་ཁ་སང་ནས་བཙོང་ཀྱོག་གི་སྐྲ་བཀྲུ་ཡ་དེ་སྐྲ་ཞེ་པོ་ཅིག་བུད་ཀྱི་ཟེར་འདུག་ཨ། བུད་ཀྱི་རེད། བུད་ཀྱི་རེད་ཡིན་ན་ཅི། ཨོ། དེ། སྔོན་ལ་ཁོ་ན་ཚོའི་སྐྲ་བུད་ཡས་དེ་བཙོང་། ཨོ། ཁོ་ན་ཚོའི་སྐྲ་མང་ཆེ་བུད་ཚར་བ་ད་ག་སྐྲ་སྐྱེ་ཡས་དེ་བཙོང་ད་ཨ་ནི་སོང་ཡོད་རེད་བ། ད་དེ་སོང་བས། དྲ་བའི་ནང་ཁྲིམས་མེད་མ་རེད་ད། འདྲ་མ་འདྲ་ཞེ་དྲག་བྱེད་ཁ་བྱས་པ་ཡིན་ན་རྒྱུ་འབྲས་འཁོར་ཡོང་། ཨ་ཙི་མི། ཁྱེད་རང་ལུང་ལས་ཁ་ཏོ། ཁྱེད་རང་ལ་ཉོས་ལོ་མེད་པ། ཡང་ངས་སྐྲ་བུད་ཡས་དེ་གའི་སྒོ་ཁ་དེ་བྱུག་བཞག་པ་ཡང་། དེ། ད་དུང་ཁྱེད་རང་གིས་རིག་གནས་ཀྱི་སྐོར་ལ་ཡ་ཤེས་ལ་མ་ཤེས་ཀྱི་འགྲེལ་བཤད་ཁྱད་མཚར་དེ་འདྲ་རྒྱག་གི་ཟེར་འདུག་བ། ཨ་ཙི་མི། དེ་ཁ་སང་ང་རས་ཀྱི་ཐད་གཏོང་བྱེད་དུས་ཙམ་པ་ཁོ་ན་ཚོས་ཀྱི་བོད་ཀྱི་གཏམ་དཔེ་ལ་འགྲེལ་བཤད་རྒྱོབ་ད་གསུང་གི་ཨ་ནི་ངས་འགྲེལ་བཤད་རྒྱོབ་པ་ཡིན་དེ་ག་རེ་ཡོད་རེད་ད། ཡ། འོ་ན་ངས་དྲིའོ། ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་ན་འགྲེལ་བཤད་ག་འདྲ་ཞིག་རྒྱབ་པ། ཁ་བཤད་ཆུ་ཡི་ལྦུ་བ་ཟེར་ན། ཁ་ནས་སྐད་ཆ་བཤད་དུས་ཆུ་མང་ཙམ་བཏུང་དང་ལྦུ་བ་ཐོན་གྱི་མ་རེད་ཟེར་མཁན་རེད། ད་དེ་འདྲ་རེད་པས་ད། ཡིན་པའི་ཁུལ་བྱས་ཤོག་ད། ད་འོ་ན་ར་བུའི་འུར་རྡོ་ར་ཡི་མཇིང་པར་འཁོར་ཟེར་ན། ར་བུའི་འུར་རྡོ། འོ་ད་དེ་ལྷན་རྒྱས་ཚོ། ད་རེས་འུར་རྡོ་ཟེར་དེ་ཁ་དཀྲིས་ཟེར་གི་རེད་ད། བྱས་ཙང་ར་བུས་བཟོས་ཀྱོག་ཁ་དཀྲིས་འདི། ར་ཡི་མཇིང་པར་འཁོར་ཟེར་ན། མི་རེའི་བཟོ་རུ་འདི་ཚོའི་སྐེ་ལ་སྐོར་ར་རྒྱབ་བྱས་གོན་དགོས་རེད་ཟེར་བ་རེད་ད། ད་དེ་འདྲ་ཡིན་གྱི་མ་རེད་ཝེ། ཡིན་པའི་ཁུལ་བྱས་ཤོག་ད་འོ་ན་ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་ན། ཤ་ཚའི་ཁ་ནས་གཏམ་སྙན་མེད། ཨ་ལེ་འོ་རེད་ད། ཤ་ཚ་པོ་ཞིབ་པོ་དེ་ལ་ཁའི་ནང་ལ་ཟས་ན་ཚིག་རྗེས་ལྟ་ཉན་བསྡད་ཀྱི་མ་རེད་ཟེར་ཉན་རེད། ཅི་ད་དེ་འདྲ་མ་རེད་ད་ཝེ། ཡིན་པའི་ཁུལ་བྱས་ཤོག་ད། ཡ་འོ་ན། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་ན། མིའི་རི་མོ་ཧ་གོ་ར་བ་དེ། མཛེས་བཟོ་བྱེད་ཡ། ཨོ། ད་མིའི་རི་མོ་ནང་ལ་ཡོད་ཟེར་དུས་ཙམ་པ། བུ་མོ་སྙིང་རྗེ་པོ་ཁོ་ན་ཚོས་ནང་ལ་བསྡད་དུས་ལས་མཛེས་བཟོ་བྱེད་དགོས་རེད་ཟེར་ཉན་རེད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་ན། བུ་མོ་སྟག་བཟོ་འདྲ་དེ་ཚོ་ཕྱི་ལོགས་ལ་འགྲོ་དུས་ལས་མཛེས་བཟོ་བྱེད་དགོས་མ་རེད་ཟེར་གི་རེད། ད་དེ་འདྲ་རེད་པས་ཝེ། རེད་ཨ་ནི། ཡིན་པའི་ཁུལ་བྱས་ཤོག་ད། འོ་ཙི་ཁྱེད་རང་གིས་འགྲེལ་བཤད་ནོར་འཁྱོག་རྐྱང་རྐྱང་རྒྱོབ་སོང་ཨ། ད་ནོར་བ་དང་འགྲིག་པ་ཅིག་དང་རྒྱུས་མེད། དེ་ཤག་དྲ་བའི་སྒང་གང་བྱུང་མང་བྱུང་བཤད། ད་དུང་རྒྱག་རེས་ཅིག་དང་རྒྱོབ་དང་ཕིང་ཅིག་དང་ཡུར་ཡུར་ལ་ཕབ་གི་རེད། ད་ཕིང་ད་ཕབ་གི་རེད། ད་ཡིན་ནའི་ལས་དེ་འདྲས་བྱེད་ཡ་མང་དྲགས་པ་ཡིན་ན་གཞུག་གུ་དེ་རིན་ཐང་ཕིང་ཅིག་མེད་ཀྱོག་ཆགས་ཡོང་། ཨ་ཙི་ད་སྐད་གྲགས་ཆོད་ན་རིན་ཐང་ཅིག་དང་མ་ཁོག་བྱས་ཏེ། ད་དུང་དེ་ཤག་ངས་གཞས་གསར་པ་ཅིག་བཟོས་པ་ཡིན། ཨ་ལས། ད་ཡང་འདི་ཅིག་བཏང་སོང་ན་དངོས་གནས་སྐད་གྲགས་ཆེ་རྒྱུ་གཏན་འཁེལ་རེད་ཡ་ཝེ། གཞས་གསར་པ་ག་རེ་བཟོས་པ་ཡ། ཁྱེད་རང་གསན་ཨ། ཨོ། ཨ་ལ་ཀ་ཡོད་ལ་སྐལ་བཟང་ཅིག་ལ་རི་མོ་ལ་བཀྲ་ཤིས་ལ་རྟགས་ཀྱི། དེ་འདྲའི་དགའ་བ་ལ་ཡ། དེ་འདྲའི་སྐྱིད་པ་ལ་ཡ། དཀའ་སྤྱད་བདེན་པའི་གླུ་ཨ་ལ་ཐ་ལ་ཐ་ལ་ཏ་རེ་ཡ། ཡ་ཨ་ཐ་ལ་མོ་ལུ་ཨ་ཀྲོ་ཡེ། རི་ཡ་ཀི་རི་ཀྱུ་རི་སྨུག་པ་ཆེ། རི་སྨུག་པ་ཆེ་ལ་གཅིག་རྒྱོབ་ལ་གཉིས་རྒྱོབ་ལ་གསུམ་རྒྱོབ་ལ་བཞི་རྒྱོབ་ལ་ལྔ་རྒྱོབ་ལ་དྲུག་རྒྱོབ་ལ་བདུན་རྒྱོབ་ལ་བརྒྱད་རྒྱོབ་ལ། ཨོ་ད་ཁྲི་ཁྲི་ཁྲི། ད་ད་དུང་ལ་རྒྱོབ་ཡིན་ན་གནམ་གྱི་མཐའ་ལ་སླེབས་འདུག་ཨ། ཨ་ཙི་དེ། གཞས་འདི་ཅིག་བཏང་སོང་ན་ང་རང་སྐད་གྲགས་ཆོད་པ་གང་ཞིག་ལ་མིས་ང་ག་རེ་ཟེར་གི་རེད། གློག་སྐུད་ཟ་རྒྱོ། སྐད་གྲགས་ཆོད་ན་གློག་སྐུད་ཅིག་དང་རྒྱུས་མེད་ཟེར། ཨ་ཙི། ཁྱེད་རང་སྐད་གྲགས་ཆོད་འདོད་ཡོད་དེ་ངས་བསམ་ཤེས་ཐུབ་གི། ད་ཡིན་ནའི་ལས་ཁྱེད་རང་དངོས་གནས་དྲང་གནས་ཀྱི་སྒྱུ་རྩལ་མཁས་པ་དང་སྐད་གྲགས་ཆོད་འདོད་ཡོད་པ་ཡིན་ན། ལོ་མང་པོ་དཀའ་ལས་རྒྱག་དགོས་བྱེད་རེད་ལ་ཐ་ན་མི་ཚེ་གཅིག་དཀའ་ལས་རྒྱག་དགོས་བྱེད་རེད་ད། ཨ་ཙི་མི། མི་ཚེ་གཅིག་དཀའ་ལས་རྒྱབ་ཐུབ་མཁན་མི་ག་པར་ཡོད་རེད། ཨོ་ཙི་མི་ཚེ་གཅིག་དཀའ་ལས་རྒྱབ་ཐུབ་མཁན་མི་ཡོད་འོ་ཆུང་། ག་པར་ཡོད་རེད། ང་ཚོ་བོད་ཀྱི་སྒྱུ་རྩལ་པ་རྒན་གྲས་ཁོ་རང་ཚོ་གཟིགས་དང་། ཁོ་རང་ཚོ་མི་ཚེ་གཅིག་སྒྱུ་རྩལ་གྱི་ཕྱག་ལས་གནང་བ་རེད། ད་དེ་གཅིག་ནས་སོ་སོ་རང་ཉིད་ཀྱི་མི་ཚེའི་རིན་ཐང་མངོན་པ་དང་། གཉིས་ནས་ཆ་བཞག་པ་ཡིན་ན་བོད་ཀྱི་སྒྱུ་རྩལ་བྱ་གཞག་གོང་འཕེལ་འགྲོ་ཡ་ལ་ཡ་ལེགས་སྐྱེས་ཆེན་པོ་ཕུལ་གནང་བ་རེད། རེད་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 རེད། ད་ཁྱེད་རང་ཆ་བཞག་པ་ཡིན་ན། ཁྱེད་རང་དངོས་གནས་དྲང་གནས་ཀྱི་སྒྱུ་རྩལ་མཁས་པ་དང་། ལྷག་པར་དུ་མི་དམངས་མང་ཚོགས་ཀྱི་གུས་བཀུར་ཐོབ་པའི་གྲགས་ཅན་མི་སྣ་ཞིག་གནང་འདོད་ཡོད་པ་ཡིན་ན། རྒན་ལགས་ཁོ་རང་ཚོའི་བཟོ་འདྲ་དེ་འདྲ་ཡ་སློབ་སྦྱོང་གང་མང་མང་ཞུས་གནང་། ལགས་སེ་ལགས་སེ། ད་དངོས་གནས་ཡིན། མ་འོངས་ལོ་ཟླའི་ནང་ངས་རྒན་ལགས་ཁོ་རང་ཚོ་ལ་སློབ་སྦྱོང་ཞུས་བྱས་ང་རས་ཧུར་ཐག་འབད་ཐག་བྱས་བྱས་མིང་དོན་མཚུངས་པའི་གྲགས་ཅན་མི་སྣ་ཞིག་ཆགས་པ་བྱེད་ཀྱི་ཡིན། ད་ག་རང་རེད། ད་སྐུ་མཁྱེན། ད་ཡང་མ་འོངས་ལོ་ཟླའི་ནང་ལ་ཁྱེད་རང་གིས་ངའི་བྱ་གཞག་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཡིན་ད་ཡིན་ཡིན་ད་ཡིན། ངས་རྒྱབ་སྐྱོར་ག་རེ་བྱེད་ག་ནས། སྐྲ་བྲེག་ཅིག་ཟེར་རོགས་གནང་ལ། ད་ག་རེ་ཟེར་དགོས་རེད།